ནང་སྲིད་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་ཟེར་ན་རེད། ཨ་ནི་རྒྱལ་ཚོང་བ་གི་ལས་ཀ་དེ་ཚོ་མ་བྱས་ན་ཡག་པོ་འདུག་ཟེར་ནས་ངས་ལོ་རྒྱུས་ད་ནི་དཔང་པོ་དེ་ཚོ་བགྲངས་ནས་ད་ངས་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རང་སྐར་མ་ཁ་ཤས་ཅིག་སྔོན་གྲོས་ཚོགས་ནང་བྱུང་བཞག་པའི་གི་བཀའ་མོལ་རེད། ག་རེ་གསུངས་པ་རེད་ཟེར་ན། སྲིད་སྐྱོང་གིས་རྒྱལ་ཚོང་བའི་ལས་ཀ་མ་བྱས་ན་ཡག་པོ་འདུག་ཚིག་ད་ག་རང་རེད། ངས་ད་ག་རང་འཁོད་ཡོད། ཡང་བསྐྱར་གཟིགས་དགོས་ཀྱི་ཡོད་ན་གཟིགས་ན། དོ་ད་བཀུར་འོས་སྤྱི་འཐུས་ག་རེ་གསུངས་ཡོད་མེད། སྤྱི་འཐུས་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས། ཨ་ནི་ལོ་རྒྱུས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་ཡ་འདོད་པ་བྱུང་། དཔལ་ལྡན་ནང་སྲིད་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་ཟེར་ན་རེད། དེ་སྔོན་རྒྱ་གར་བྱང་ཤར་གཏེར་མཛོད་དར་རྒྱས་གླིང་ལ་མི་མང་ཚོགས་འདུ་ཐོག་ལ་ཨ་ནི་ཁམས་ཀྱི་འབྲི་ཆུ་ཤར་རྒྱུད་དང་མདོ་སྨད་ཡོངས་སུ་རྫོགས་པ་དེ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མ་རེད། ཨ་ནི་དེ་ང་ཚོ་བཟོ་བཞག་པ་གང་ཡང་མ་རེད། ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་རེད། ང་ཚོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ངོས་ལེན་བྱས་འགྲོ་དགོས་རེད་མ་གཏོགས། གཞན་པ་མི་གཞན་པ་གིས་ཞིབ་འཇུག་བྱས་ནས་ཚུར་ལ་མཛུབ་གུ་བཙུགས་ཡོང་བ་ཡིན་ན་གང་ཡང་བྱེད་ཡ་ཡོད་མ་རེད་ཟེར་ནས་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དེ་འདྲ་ཅིག་གསུངས་པ་རེད། རྩ་བའི་མདོ་སྟོད་སྨད་གཉིས་ཆ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ཡིན་དང་མིན་གྱི་ཐོག་ལ་ནི་ཁྱབ་ཁོངས་ག་རེ་ཅིག་གི་ནང་ནས་བཤད་པ་ཡིན་ན་ཡང་རྩོད་མེད་ཡོངས་གྲགས་རེད། དེ་ལ་ཐེ་ཚོམ་དང་དོགས་པ་ཟ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། སྟབས་བདེ་ཤོས་ཀྱི་དཔེ་མཚོན་གཅིག་གཉིས་ཤིག་དྲངས་པ་ཡིན་ན། སོག་པོ་གི་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ནི་རྒྱལ་དབང་ལྔ་པ་ཆེན་པོ་ལ་བོད་ཆོལ་ཁ་གསུམ་གྱི་བདག་དབང་ཕུལ་བ་མ་ཟད། དེ་ཡང་ས་ཁྲ་གི་རྣམ་པ་ཐོག་ནས་ཡར་ཕུལ་ཡ་གི་གནས་སྟངས་ཆགས་བསྡད་པ་རེད། དེ་ཚོ་སྐོར་ལ་རྒྱལ་དབང་ལྔ་པ་གི་རང་རྣམ་ཏུ་ཀཱུ་ལ་གོས་བཟང་དང་། དེ་ག་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་བཞིན་གྱི་བཻ་ཌཱུརྱ་སེར་པོ་གཙོ་བོ་བྱས་པའི་སྐབས་དེའི་དེ་ནི་དེའི་ཚེ་ལ་བྱུང་བཞིན་གྱི་ལོ་རྒྱུས་ཡིག་ཆ་རྙིང་པ་ཡོངས་སུ་རྫོགས་པ་ནང་ལ་གསལ་གསལ་ཐིང་ཐིང་ཡོད་རེད། དེ་ག་ནང་བཞིན་གནད་དོན་གཞན་པ་ཞིག་ཞུས་པ་ཡིན་ན། གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་འཛིན་ཁྱབ་ཁོངས་ཀྱི་འོག་ལ་སྤྱི་ཁྱབ་མང་པོ་ཡོད་རེད། བྱང་སྤྱི་དང་། ལྷོ་ཁ་སྤྱི་ཁྱབ། གྲོ་མོ་སྤྱི་ཁྱབ། གཞིས་ཀ་རྩེ་སྤྱི་ཁྱབ། མདོ་སྨད་སྤྱི་ཁྱབ། ཉག་རོང་སྤྱི་ཁྱབ་ཟེར་ནས། དེ་ནང་ལོགས་ལ་མདོ་སྨད་སྤྱི་ཁྱབ་ལྟ་བུ་ཆ་མཚོན་པ་ཡིན་ན་ཆབ་མདོ་རང་ལ་ཡོད་རེད། དེ་མངའ་འོག་ལ་རྫོང་ཁག་20་ཁ་གྲངས་ཡོད་རེད། དེ་ཚོ་ཆ་ཚང་འབྲི་ཆུ་ཤར་རྒྱུད་དང་ནུབ་རྒྱུད་གཉིས་ཆ་ལ་ཁྱབ་བསྡད་ཡག་གི་གནས་སྟངས་ཆགས་ཡོད་རེད། དེ་ནང་བཞིན་ཉག་རོང་སྤྱི་ཁྱབ་ལྟ་བུ་ཆ་མཚོན་པ་ཡིན་ན། ཉག་རོང་རང་ལ་ཡོད་རྒྱུ་སྤྱི་ཁྱབ་ཆགས་བསྡད་ཡོད་རེད། སྤྱི་ཁྱབ་དེ་ཚོ་གི་བྱེད་ལུགས་ཆ་ནས་བཤད་པ་ཡིན་ན་ཡང་ནི་ས་གནས་ས་ཐོག་ནས་ས་མཚམས་སྲུང་ཡ་དང་། ཁྲལ་བསྡུ་ཡ་དང་ནི་གྱོད་གཞི་ཐག་གཅོད་བྱེད་ཡ། ཛ་དྲག་གི་གནས་ཚུལ་དེ་ཚོ་དུས་ནས་དུས་སུ་ནི་དབུས་ལ་ཞུ་ཡ་གི་དེ་ཁོ་ཚོ་གི་ལས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་དང་དེ་ནང་བཞིན་མདོ་སྟོད་སྨད་གཉིས་ཆ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ཡིན་པའི་གི་སྒྲུབ་བྱེད་ལོ་རྒྱུས་ཁེངས་བསྡད་ཡོད་རེད། གལ་སྲིད་མི་གཞན་པ་གིས་ཞིབ་འཇུག་བྱས་ནས་ཚུར་ལ་མཛུབ་གུ་བཙུགས་ཡོང་མཁན་ཡོད་པ་ཡིན་ན། དེ་ཚོ་ལུང་དྲངས་པ་ཡིན་ན་ང་ཚོ་གཉའ་ཆག་དགོས་ཡ་དང་སྤོབས་པ་ཞུམ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལོ་རྒྱུས་ཐོག་ནས་བདེན་པ་ཡོད་རེད། བྱས་ཙང་། སྤྱིར་བཏང་ལོ་རྒྱུས་ཟེར་ཡ་དེ་མ་ཤེས་ན་བཤད་དགོས་ཡ་ཅིག་མ་རེད་བསམ་གི་འདུག་ལྷག་པར་དུ་བཀའ་ཟུར་དང་སྲིད་ཟུར་དེ་ཚོ་གིས་ལོ་རྒྱུས་བཤད་ཤེས་གི་འདུག་བྱས་ཙང་ང་ལོ་རྒྱུས་བཤད་ཤེས་དགོས་ཆེ་བ་ཐར་ཟེར་ནས་ཨ་ནི་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན། རྟ་མཆོང་ས་ཝ་མཆོང་། ཝ་ངན་མ་སྐེ་ཚིགས་འཕེན་ཟེར་ཡ་གི་གཏམ་དཔེ་ཡོད་རེད་དེ། དེ་འདྲ་ཆགས་རེད་ད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་། སྤྱིར་བཏང་དཔལ་ལྡན་སྲིད་སྐྱོང་གིས་དེ་སྔོན་ཨ་ནི་བོད་དེ་རྒྱལ་སྤྱིའི་ཐོག་ལ་ནི་རང་བཙན་ཡིན་པ་ངོས་ལེན་བྱེད་མཁན་རྒྱལ་ཁབ་གཅིག་ཡང་ཡོད་མ་རེད་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་བོད་རྒྱལ་གཉའ་ཁྲི་བཙན་པོ་བོད་རང་ནས་བྱུང་རྒྱུ་མ་རེད་ཟེར་ཡ་འདྲ་བོ་དང་། ལྷག་པར་དུ་ཉེ་ཆར་བཀའ་ཤག་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ནང་ལོགས་ལ། ནི་ང་རང་ཚོ་བོད་ཀྱི་རིག་གནས་ཆེ་ཆུང་10་པོ་དེ་ཡང་བོད་ཀྱི་མ་རེད་མདོག་མདོག་འདྲ་སྐད་ཆ་ཡོད་རེད། དེ་ག་ནང་བཞིན་གྱི་ནི་བོད་རང་བཙན་རྩོད་པ་ཡིན་ན་ཡང་། བོད་རང་སྐྱོང་ལྗོངས་ཟེར་ཡ་གི་ནང་ལོགས་ཀྱི་ཡོད་མཁན་དེ་ཚོ་གིས་རྩོད་པ་ཡིན་ན་དེ་ལ་འོས་བབ་ཆེ་ཡ་ཡོད་རེད་མདོག་མདོག་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ནས་རྫབ་ཤིང་གི་སྐད་ཆ་དང་ལོ་རྒྱུས་ནག་བསུབ་གཏོང་ཡ་གི་སྐད་ཆ་མང་པོ་བཤད་ཡོད་རེད། སྤྱིར་བཏང་། རྒྱལ་ཚོང་པ་རྒྱལ་ཚོང་པ་ཟེར་ཡ་དེ་གི་མཚན་ཉིད་དེ་ཡ་དེ་འདྲའི་དེ་འདྲའི་ཅིག་མཚུངས་འགྲོ་གི་རེད་མ་གཏོགས་གཞན། རྒྱལ་ཚོང་པ་ཟེར་དུས་མགོ་ལ་ཅིག་ར་མགོ་སྐྱེས་ཡོད་པ་ཅིག་དང་། ཨ་ནི་ཁ་ནང་ནས་ཕྱུ་པ་སྐྱེས་བསྡད་པ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་དུས་ངས་མཐའ་སྡོམ་དེ་ལ་ཞུ་ཡ་དེ་ལ། ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་ཟེར་ན་རེད། ཨ་ནི་རྒྱལ་ཚོང་བ་གི་ལས་ཀ་དེ་ཚོ་མ་བྱས་ན་ཡག་པོ་འདུག་ཟེར་ནས་ངས་ལོ་རྒྱུས་དང་ནི་དཔང་པོ་དེ་ཚོ་བགྲངས་ནས་ད་ངས་དེ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེ་ནས་མར་ལུང་འདྲེན་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཁོང་ལུང་འདྲེན་གནང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ཁག་ཁག་རེད། དེའི་རྗེས་ལ་མར་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མར་ལོ་རྒྱུས་ཅིག་གཟིགས་པ་ཡིན་ན་དེ་ཚོ་མཁྱེན་གྱི་རེད་བ། ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་གཅིག་རེད། ཡང་རྒྱལ་སྤྱིའི་གི་ལྟ་སྟངས་ཡོད་རེད། རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ལ་བལྟས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ལོ་རྒྱུས་མ་ཤེས་པའི་གི་རྒྱུ་མཚན་ག་རེ་ཟེར་མ་ཤེས་ནས་བཤད་དགོས་ཡ་གི་གནས་སྟངས་ཀྱི་རྒྱུ་མཚན་གྱི་ཐོག་ནས་ཞུ་གི་མེད། དེ་ཚོ་ཡག་པོ་བྱས་ནས་གཟིགས་གནང་དང་ལོ་རྒྱུས་ནང་ལོགས་ལ། སྤྱིར་བཏང་གི་གྲོས་ཚོགས་འདི་ནང་ལོགས་ལ་ཞུས་པ་ཡིན། སྔས་མ་གི་ལོ་རྒྱུས་ཀྱི་ཐོག་ལ་རྩོད་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལོ་རྒྱུས་རང་སྒང་ལ་རྩོད་པ་རྒྱག་དགོས་ཀྱི་ཡོད་ན་ཨ་ནི་དེ་ག་རང་སྒང་ལ་དཔེ་གྲོས་གཞི་ཁོ་རང་ཁག་ཁག་འཁྱེར་བྱས་ཨ་ནི་བཀའ་ཤག་ག་རེ་བཤད་ཡ་ཡོད་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་གསུང་ཡ་ཡོད་ནའི་དེ་གསུང་བྱས་ཨ་ནི་མ་འོངས་པ་བཀའ་ཤག་འདི་བཤད་ཆོག་གི་རེད་ད་བཤད་ཆོག་གི་མ་རེད་ཟེར་ནས་མང་མོས་ཀྱི་ཐག་གཅོད་དེ་འདྲ་བྱུང་བ་ཡིན་ན་དེ་གཞི་བཟུང་འགྲོ་ཡ་རེད་མ་གཏོགས་ཨ་ནི་མ་ནི་གྲོས་ཚོགས་དེ་སྤྱི་བཏང་གི་ལོ་རྒྱུས་ཀྱི་ཐག་གཅོད་ས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གཅིག་གི་ལས་རིམ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ད་ལྟ་གཅིག་གཅིག་གཉིས་གཉིས་ཀྱི་ད་ཁུངས་སྐྱེལ་དགོས་བྱུང་ན་ཨ་ནི་གྲོས་ཚོགས་ཀྱི་ལས་རིམ་དེ་ཡང་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་དེ་ད་ལྟ་ཁག་པོ་རེད། དར་རྒྱས་གླིང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་ད་ག་རང་གསུངས་པ་རེད། ད་ལན་ད་ག་རང་གི་མཐུད་པ་ཡིན་ན་མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་སོ་སོའི་གི་ལོ་རྒྱུས་ཡག་པོ་བྱས་ནས་གཟིགས་ན་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ག་འདྲས་རེད་འདུག་དྲུག་པའི་སྐབས་ལ་ག་འདྲས་རེད་འདུག་བདུན་པའི་སྐབས་ལ་ག་འདྲས་ཆགས་འདུག་ཨ་ནི་དེ་ནས་མར་ཅིག་རྩིས་སྟངས་འདྲ་བོ་ག་འདྲས་རེད་འདུག་དེ་ཚང་མ་ཅིག་མར་ཅིག་གཟིགས་གནང་པ་ཡིན་ན་ད་ངས་གནད་དོན་རེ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 ་བྱས་ཐེར་འདོན་བྱས་བྱས་ཞུ་མ་དགོས་པ་བྱས་བྱས་ཞུ་གི་ཡིན། དེ་ནས། ད་དཔེ་དེ་འདྲའི་མང་པོ་དྲངས་སོང་། ད་དེ་ཚོ་ལན་ཞུ་གི་མེད། ད་འདི་ཞུ་བསྡད་པ་ཡིན་ན་ཕན་ཐོགས་ཡ་ཞིག་ནི་གང་ཡང་མི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ག་རེ་ཟེར་ད་ལྟ་བཙན་བྱོལ་བོད་གཞུང་འདི་རྒྱལ་སྤྱི་གི་ངོས་ལེན་མེད་པ་འདི་དངོས་ཡོད་གནས་ཚུལ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཡ་དེ་ད་ཐེངས་དང་པོ་ཨ་མི་རི་ཀའི་གི་ངོས་ལེན་བྱེད་ཡ་ཅིག་འགོ་བཙུགས་པ་རེད། གཞུང་འབྲེལ་གྱི་ཐོག་ནས། དེ་ཡང་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཞུ་གི་ཡོད་མ་གཏོགས་ཅིག་གི་ཨ་ནི་ཞུ་གི་མེད། གཞན་པ་བོད་རྒྱལ་གཉའ་ཁྲི་བཙན་པོ་སྐོར་ལ་ཡིན་པ་ཡིན་ནའི་བཤད་ལུགས་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ནས་བཤད་སྟངས་གཅིག་དེ་དེ་རེད་ཤག་ཟེར་ནས་ཞུ་གི་ཡོད། རིག་གནས་གཅིག་པུ་ཡོད་པ་དེ་ད་བོད་པའི་མ་རེད་ཟེར་ནས་དེ་དུས་ནམ་ཡང་ཞུ་གི་མེད། བོད་པའི་རིག་གནས་དེ་ག་ནས་བྱུང་ཡོད་མེད་དེ་ག་ཚང་མ་ལོ་བྱུང་རབས་ཀྱི་ཐོག་ནས་ཡོད་པ་རེད། དེ་འདི་ཞུ་གི་ཡོད་རེད་མ་གཏོགས་གཅིག་གི་རིག་གནས་བོད་པའི་རིག་གནས་ཡོད་པ་དེ་བོད་པའི་མ་རེད་ཟེར་ནས་དེ་ཞུ་གི་མེད་ཟེར་ནས། ཨ་ནི་བོད་རང་སྐྱོང་ལྗོངས་རྩོད་ན་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་དེ་ལོ་རྒྱུས་ཀྱི་གནས་བབ་ལ་གཟིགས་པ་ཡིན་ན་དེའི་གནས་སྟངས་དེ་ཆགས་བསྡད་ཡོད་རེད་ཟེར་ནས། ད་འདི་ཚང་མ་བསྡོམས་པའི་ཆ་ནས་སྲིད་སྐྱོང་གིས་དེ་འདྲ་བཤད་ཀྱི་ཡོད་པའི་སོང་ཙང་ད་སྲིད་སྐྱོང་གིས་རྒྱལ་ཚོང་བའི་གི་ཨ་ནི་ཟེར་དུས་ཙམ་པ་ད་རྒྱལ་ཚོང་བ་ཟེར་དུས་རང་མགོ་ཡོད་པ་དང་འཕྱི་བ་ཡོད་པ་དེ་འདྲ་མ་རེད། ད་ད་ལྟ་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་དེ་རེད་ཟེར་ནས་ད་གསུང་མཁན་གོ་བརྡ་འདྲ་བོ་དེ་འདི་འཕྲོད་ཡོང་གི་འདུག་ཁོ་ཉན་མཁན་དེ་ལ། ད་རྒྱལ་ཚོང་བ་ཅིག་ཡིན་པ་ཡིན་ན་རྒྱལ་ཚོང་བ་དེ་རྐུབ་བཀྱག་དེ་སྒང་ལ་བཞག་ནས་ཆོག་ས་ག་རེ་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་འཕོ་འགྱུར་བཏང་ན་འགྲིག་གི་རེད་བ། ད་གྲོས་ཚོགས་དེ་འདྲ་ཅིག་ནང་ལོགས་ལ་གྲོས་ཚོགས་ར་བ་དེ་འདྲ་ད་ང་ཚོའི་མཐོ་ཤོས་རེད། ར་བ་མཐོ་ཤོས་སྐད་ཆ་བཤད་ས་དེ་འདྲ་ཅིག་ནང་ལོགས་ལ་ཡ་དེའི་ཆབ་སྲིད་ཀྱི་འགན་འཁྱེར་བསྡད་མཁན་འཛིན་སྐྱོང་གི་འགན་འཁྱེར་བསྡད་མཁན་གྱི་མི་དེ་རྒྱལ་ཚོང་བ་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ་ད་ང་ཚོའི་གྲོས་ཚོགས་ཀྱི་གནས་སྟངས་དེ་ག་བ་འདྲ་བོ་ཅིག་སླེབས་སོང་། དེ་ཚོ་དགོངས་པ་བཞེས་ནས་བཀའ་མོལ་གནང་དགོས་ཀྱི་རེད་ཟེར་ནས་ངས་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། ལས་རིམ་རྣམ་གཞག་སྤྱི་འཐུས་ཕུར་པ་རྡོ་རྗེ་ལགས་ཁྱེད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གིས་སྐྱག་རྫུན་བཤད་ཀྱི་འདུག་ཟེར། ངས་དཔལ་ལྡན་སྲིད་འདི་ལས་རིམ་རྣམ་གཞག་མ་རེད། དཔལ་ལྡན་སྲིད་སྐྱོང་རྒྱལ་ཚོང་བ་རེད་རྩ་བ་ཉིད་ནས་ལབ་མེད་ཟེར། བརྙན་ནང་ལ་གཟིགས་ཡ་ཡོད་རེད་ཟེར། མ་ཞུ་རོགས་གནང་། ལས་རིམ་རྣམ་གཞག་སྐྱག་རྫུན་མིག་མཐོང་ས་ནས་བཤད་ཀྱི་འདུག་ཟེར། དེ་ཚང་མ་མཐོང་ཡ་ཡོད་རེད་ཟེར། མ་ཞུ་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་ནས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རང་སྐར་མ་ཁ་ཤས་ཅིག་སྔོན་ལ་གྲོས་ཚོགས་ནང་བྱུང་བཞག་པའི་གི་བཀའ་མོལ་རེད། ག་རེ་གསུངས་པ་རེད་ཟེར་ན། སྲིད་སྐྱོང་གིས་རྒྱལ་ཚོང་བའི་ལས་ཀ་མ་བྱེད་ན་ཡག་པོ་འདུག་ཚིག་ད་ག་རང་རེད། ངས་ད་ག་རང་འཁོད་ཡོད། ཡང་བསྐྱར་གཟིགས་དགོས་ཀྱི་ཡོད་ན་གཟིགས་ན། དོ་བདག་བཀུར་འོས་སྤྱི་འཐུས་ག་རེ་གསུངས་ཡོད་མེད། དེ་ཡིན་ཙང་དཔལ་ལྡན་སྲིད་སྐྱོང་གིས་རྒྱལ་ཚོང་བའི་གི་ལས་ཀ་མ་བྱེད་ན་ཡག་པོ་རེད་ཟེར་ལབ་དུས་ཙམ་པ་རྒྱལ་ཚོང་བ་རེད་ཟེར་ནས་ལབ་ཀྱི་ཡོད་རེད་པ། ད་དེ་ཚོ་སྐད་ཆ་དེ་ཚོ་གྲོས་ཚོགས་ནང་ལོགས་ལ་བཤད་ཡ་དེ་ སྐད་ཆ་ཆུང་ཆུང་ཅིག་མ་རེད་བ། ཡིད་ཆེས་མེད་པའི་རྣམ་པ། ཡིད་ཆེས་མེད་པ་གཅིག་པོ་མ་རེད། རྒྱལ་ཁབ་བཙོང་གི་ཡོད་རེད་ཟེར་གྱི་ཡོད་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཐུགས་ཞུ་རོགས་གནང་། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས་ལས་རིམ་རྣམ་གཞག་འདོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་ཚོང་བ་གི་ལས་ཀ་བྱས་དང་མ་བྱས་དང་། ཨ་ནི་རྒྱལ་ཚོང་བ་རེད་ཟེར་ཡ་གཉིས་ཆ་རྦད་དེ་ལོགས་ཀ་རེད། དེ་གསལ་བོ་བྱེད་རོགས་གྱིས་ཟེར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚིག་ད་ག་རང་བཀོད་ཡོད། རྒྱལ་ཚོང་བའི་ལས་ཀ་མ་བྱེད་ན་ཡག་པོ་འདུག་དེ་ལབ་དུས་ད་ལྟ་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་བ། ཚིག་ད་ག་རང་། བཀུར་འོས་སྤྱི་འཐུས་མང་པོ་ཅིག་བཀའ་མོལ་གནང་གི་ཡོད་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཚིག་ག་རེ་གསུངས་བཞག་པ་དེ་མར་བཀོད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེབ་མཐུག་པོ་འདི་ག་ཆགས་ཚར་སོང་། བཀའ་མོལ་འདི་ཚོ་གྲོས་ཚོགས་ནས་ཕྱིར་འཐེན་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་འབོད་སྐུལ་ཞུ་གི་མེད། འབོད་སྐུལ་རྩ་བ་ཉིད་ནས་ཞུ་གི་མེད། དོ་བདག་སོ་སོ་སོ་གི་བསམ་བློ་བཏང་ནས་ཕྱིར་འཐེན་གནང་ཐུབ་པ་ཡིན་ན་ནི་ཡག་པོ་རེད། ཡང་མིན་ན་དཔལ་ལྡན་ཚོགས་གཙོ་རྣམ་པ་ཚོས་དགོངས་པ་བཞེས་བྱས་དེ་ནས་དེབ་ཐེར་ནས་བཏོན་པ་ཡིན་ན་ནི་ཡག་པོ་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྟངས་དེ་འདྲ་ཅིག་གི་འོག་ལ་དཔེར་ན་རྒྱལ་ཚོང་བའི་གི་ལས་ཀ་བྱས་ན། ལས་ཀ་མ་བྱས་ན་ཡག་པོ་འདུག་ཟེར་གསུངས་དུས་ཚང་མ་གྲོས་ཚོགས་ནང་བསྡད་ཐུབ་ཡག་གི་གནས་སྟངས་གང་ཡང་མི་འདུག་བ། ད་མར་ཕྱིན་པ་ཡིན་ན་ཡང་གྲོས་ཚོགས་འགོག་རྐྱེན་ཚོགས་ཡ་ལ་འགོག་རྐྱེན་བཟོས་སོང་ཟེར་ནས་བཀའ་མོལ་ཡོང་གི་རེད་བ། སྲིད་བཀའ་བློན་མཆོག་ཁྱུག་ཞུ་རོགས་གནང་། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། ངའི་མིག་མཐོང་གི་འདུག་ལག་པ་བརྐྱངས་པ་ཡིན་ནའི་གས་ཅོག་ཙེ་འདི་བརྡབ་དགོས་ཀྱི་མི་འདུག་ཅེས་ཞུ་ཡ་ཡིན། ད་འདི་ཅོག་ཙེ་བརྡབ་ཡའི་ལམ་ལུགས་ཅིག་ཆགས་འགྲོ་འདུག་ངས་ག་ས་ག་ལ་ལྟ་ག་བྱེད་ཀྱི་ཡོད་འདུག་ཞེས་བྱས་ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་གང་བཤད་པ་དེ་བསམ་བཞིན་དུ་དྲན་བཞིན་དུ་བཤད་བཞིན་གྱི་སྐད་ཆ་ཅིག་ཡིན། དུས་ཚོད་24་རེད་ལ་དེ་ག་རང་དེ་ལས་རིམ་རྣམ་གཞག་ཆགས་མ་སོང་། ལས་རིམ་རྣམ་གཞག་དེ་གསལ་བཤད་བྱེད་ཡ་གོ་སྐབས་མ་རེད། དགོངས་འགལ་མེད་པ་ཅིག་མ་ཞུ་རོགས་གནང་། རྒྱལ་ཚོང་པ་ཟེར་ཡ་གི་ཚིག་གཅིག་བཤད་མེད། དཔལ་ལྡན་ཚོགས་གཙོ་གི་སྟངས་འཛིན་ཡག་པོ་བྱེད་རོགས་གྱིས། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་སྐར་མ་ཁ་ཤས་ཅིག་སྔོན་གྲོས་ཚོགས་ནང་གསུངས་བཞག་པ་དེ་གསུངས་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན་ཨ་ནི་ལན་རྒྱག་དགོས་ཡག་གི་དགོས་པ་གང་ཡང་མི་འདུག་ཞུ་ཡ། བཀུར་འོས་སྤྱི་འཐུས་མཆོག་གིས་རྒྱལ་ཚོང་པ་གསུངས་མེད་གསུངས་པ་ཡིན་ཙང་རྒྱལ་ཚོང་པའི་ཚིག་དེ་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས།